ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་རས་ད་ག་རང་དྲན་གྱི་ཡོད། ང་ཤི་ཁ་ལྷ་མོ་དེ་ངས་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་དེ་ངས་མ་བརྗེད་པ་ཞིག་སྒོམ་བསམ་བསྡད་ཀྱི་ཡོད། བྱས་ཙང་ང་ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་སེམས་སྒོམ་སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཞིག་ཐོབ་ཡག་དེ་ངས་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡོད་དེ་བ་དེ་ཡིན་དེ་ཅིག་གི་ད་དགའ་པོ་དགའ་མོ་ཡ་ཆགས་བྱས་དེ་འཆི་ཁའི་ཆོས་ཅིག་བྱེད་དགོས་བྱུང་ན་ཨེ་ནི། ད་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཁ་ཚ་ཐུག་ཐུག་བསམ་བློ་བཏང་དང་བདག་མེད་པ་བསམ་བློ་བཏང་དེ། འོ་ད་དེ་ཚེ་རབས་ལས་ཚེ་རབས་བདེ་ཞིང་སྐྱིད་པར་འབྱུང་ཡག་དེ་འོ་ད་དེ་འགྲུབ་ཡོང་གི་རེད། འོ་ད་ཞི་བ་ལྷས་གཞུག་གུ་གསུང་གི་རེད། ཨེ་ནི། སྔོན་ལ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ལ། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཙ་ནས་རང་བདེ་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་ཡག་རེད་ཤག་ང་རང་ཚོ་མང་པོ་ཅིག་གིས་བྱང་ཆུབ་སེམས་ཟེར་ལབ་དུས་ཧ་ཡག་པོ་ཞིག་ཆགས་རེད། ད་མི་ལ་བསམ་མི་ལ་ཅིག་གཞན་པའི་བསམ་བློ་བཏང་ཡག་པོ་རེད་བསམ་པ་སོ་སོ་ཞིག་རང་ལ་ཕན་གི་ཟེར་མཁན་མེད་དེ་བས་སོ་ཅིག་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་དེ་སོ་སོ་ངོ་ཐོག་རང་ཡལ་བར་དོར་ཡ་ཡིན་པར་བསམ་དྲན་ན་མ་ཤེས་པ་རེད། གཞན་ཕན་གྱི་བསམ་བློ་ཡོད་ན་རང་དོན་སྒྲུབ་ཡག་ཐབས་མཆོག་ཏུ་གྱུར་པ་རེད།